ཉུང་ཙམ་མ་བཞུགས་སོ། ཉུང་ཙམ་མ་བཞུགས་སོ། ཧོང་། ཉུང་ཙམ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཧོང་། ཉུང་ཙམ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཞབས་ཏུ་དང་བཅས་བི་ན་ཡ་ཀ་མནན། ཞབས་ཏུ་དང་བཅས་བི་ན་ཡ་ཀ་མནན། ནག་པོ་ཆེན་པོ་སྟག་གི་ཤམ་ཐབས་ཅན། ནག་པོ་ཆེན་པོ་སྟག་གི་ཤམ་ཐབས་ཅན། ཕྱག་དྲུག་སྦྲུལ་གྱི་རྒྱན་གྱིས་རྣམ་པར་བརྒྱན། ཕྱག་དྲུག་སྦྲུལ་གྱི་རྒྱན་གྱིས་རྣམ་པར་བརྒྱན། གཡས་པས་གྲི་གུག་བར་པས་ཕྲེང་བ་འཛིན། གཡས་པས་གྲི་གུག་བར་པས་ཕྲེང་བ་འཛིན། ཐ་མལ་ཌ་མ་རུ་ནི་དྲག་ཏུ་འཁྲོལ། ཐ་མལ་ཌ་མ་རུ་ནི་དྲག་ཏུ་འཁྲོལ། གཡོན་པས་ཐོད་པ་དང་ནི་མདུང་རྩེ་གསུམ། གཡོན་པས་ཐོད་པ་དང་ནི་མདུང་རྩེ་གསུམ། དེ་བཞིན་ཞགས་པ་བཟུང་ནས་འཆིང་བར་བྱེད། དེ་བཞིན་ཞགས་པ་བཟུང་ནས་འཆིང་བར་བྱེད། དྲག་པོའི་ཞལ་ནས་མཆེ་བ་རྣམ་པར་གཙིགས། དྲག་པོའི་ཞལ་ནས་མཆེ་བ་རྣམ་པར་གཙིགས། སྤྱན་གསུམ་དྲག་པོ་དབུ་སྐྲ་གྱེན་དུ་འཕར། སྤྱན་གསུམ་དྲག་པོ་དབུ་སྐྲ་གྱེན་དུ་འཕར། དཔྲལ་བར་སིནྡྷུ་ར་ཡིས་ལེགས་པར་བྱུགས། དཔྲལ་བར་སིནྡྷུ་ར་ཡིས་ལེགས་པར་བྱུགས། སྤྱི་བོར་མི་བསྐྱོད་རྒྱལ་པོའི་རྒྱབ་སྟབས་བསྟན། སྤྱི་བོར་མི་བསྐྱོད་རྒྱལ་པོའི་རྒྱབ་སྟབས་བསྟན། ཁྲག་འཛག་མི་མགོ་50དོ་ཤལ་ཅན། ཁྲག་འཛག་མི་མགོ་50དོ་ཤལ་ཅན། རིན་ཆེན་ཐོད་སྐམ་ལྔ་ཡིས་དབུ་ལ་བརྒྱན། རིན་ཆེན་ཐོད་སྐམ་ལྔ་ཡིས་དབུ་ལ་བརྒྱན། ཤིང་ལས་བྱོན་ནས་གཏོར་མ་ལེན་མཛད་པའི། ཤིང་ལས་བྱོན་ནས་གཏོར་མ་ལེན་མཛད་པའི། དཔལ་ལྡན་ཕྱག་དྲུག་པ་ལ་ཕྱག་འཚལ་ལོ། དཔལ་ལྡན་ཕྱག་དྲུག་པ་ལ་ཕྱག་འཚལ་ལོ། སངས་རྒྱས་བསྟན་པ་གཉན་པོའི་སྲུང་བ་དང་། སངས་རྒྱས་བསྟན་པ་གཉན་པོའི་སྲུང་བ་དང་། དཀོན་མཆོག་དབུ་འཕང་གཉན་པོའི་བསྟོད་པ་དང་། དཀོན་མཆོག་དབུ་འཕང་གཉན་པོའི་བསྟོད་པ་དང་། བདག་ཅག་དཔོན་སློབ་འཁོར་དང་བཅས་རྣམས་ཀྱི། བདག་ཅག་དཔོན་སློབ་འཁོར་དང་བཅས་རྣམས་ཀྱི། རྐྱེན་ངན་བར་ཆད་ཐམས་ཅད་ཞི་བ་དང་། རྐྱེན་ངན་བར་ཆད་ཐམས་ཅད་ཞི་བ་དང་། ཅི་འདོད་དངོས་གྲུབ་མྱུར་དུ་སྩལ་དུ་གསོལ། ཅི་འདོད་དངོས་གྲུབ་མྱུར་དུ་སྩལ་དུ་གསོལ། བླ་མ་མགོན་པོ་དབྱེར་མེད་ལ། བླ་མ་མགོན་པོ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི། བདག་སོགས་སེམས་ཅན་ཐམས་ཅད་ཀྱི། ཉོན་མོངས་མ་ལུས་སེལ་བར་ཤོག། ཉོན་མོངས་མ་ལུས་སེལ་བར་ཤོག། མགོན་པོ་བླ་མ་དབྱེར་མེད་ལ། མགོན་པོ་བླ་མ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི། བདག་སོགས་སེམས་ཅན་ཐམས་ཅད་ཀྱི། བར་ཆད་མ་ལུས་སེལ་བར་ཤོག། བར་ཆད་མ་ལུས་སེལ་བར་ཤོག། དགེ་བ་འདི་ཡིས་ཚེ་རབས་ཀུན་ཏུ་བདག། དགེ་བ་འདི་ཡིས་ཚེ་རབས་ཀུན་ཏུ་བདག། དགེ་བའི་དམ་ཆོས་མ་ལུས་འཛིན་པ་དང་། དགེ་བའི་དམ་ཆོས་མ་ལུས་འཛིན་པ་དང་། དེ་ཡི་འགལ་རྐྱེན་སེལ་བ་མཐུན་རྐྱེན་ཀུན། དེ་ཡི་འགལ་རྐྱེན་སེལ་བ་མཐུན་རྐྱེན་ཀུན། བླ་མ་མགོན་པོ་དབྱེར་མེད་འགྲུབ་གྱུར་ཅིག། བླ་མ་མགོན་པོ་དབྱེར་མེད་འགྲུབ་གྱུར་ཅིག།